ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་མ་བརྗེད་ཡུན་རིང་། ཨ་ནི་དེ་རིང་འདིར་བཅར་ནས་ནུབ་ཕྱོགས་ཀྱི་ཞོགས་ཇའམ་ཞོགས་ཟས་ཀྱི་ཕན་གནོད་དང་། ཨ་ནི་འཕགས་བོད་ཀྱི་ཞོགས་ཇའམ་ཞོགས་ཟས་ཀྱི་ཕན་གནོད། འཕགས་བོད་དང་ནུབ་ཕྱོགས་ཀྱི་ནི་ཞོགས་ཇའམ་ཞོགས་ཟས་ཐུན་མོང་གི་ཁེ་ཕན་འོ་དེ་འདྲའི་ཅིག་མ་རྣམ་པ་ཚོ་ལ་སྙན་སྒྲོན་ཞུ་འདོད་བྱུང་སོང་། ད་དང་པོ་སྙན་སྒྲོན་འདི་མ་ཞུ་བའི་གོང་ལ་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོས་བརྙན་འདི་མགོ་ནས་མགོ་བར་དུ་གཟིགས་དགོས་རེད། གཟིགས་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་རྒྱ་མི་ཆུང་བ་ཅིག་ཡོང་གི་རེད་ཞུ་ཡ་ཡིན། ད་དང་པོ་གནས་ཚུལ་འདི་མ་བཤད་གོང་ལ་སྤྱི་ཡོངས་ཀྱི་གནས་ཚུལ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་ནམ་རྒྱུན་དུ་མི་ཚོ་གི་གསུང་ཡག་ལ་ནི། ང་འདི་ཟས་པ་ཡིན་ན་ན་གི་འདུག་ཁོ་ཚོ་ཟས་ན་ན་གི་མི་འདུག་ཟེར་ཆོག་རེད་པ། ཡང་ང་མངར་མོ་མང་པོ་ཟས་ན་ཁྱོན་ནས་ན་གི་མེད། ཁོ་ཚོ་མངར་མོ་དེ་ཟས་ན་ན་གི་འདུག་ཟེར་ཡག་གི་ཅིག་བསམ་ཚུལ་འདི་འདྲའི་ཡོད་རེད་པ། ད་འདི་ཁག་ཡོད་མ་རེད། མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། ད་འདི་ག་རེ་ཟེར་ན་ང་རང་ཚོ་གཟུགས་པོ་གི་རང་བཞིན་གྱི་ཁམས་འདི་ལ་ཨེ་ནི་འབྱུང་བའི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ནའི་རེད། ནང་བཅུད་ཀྱི་སེམས་ཅན་གྱི་ཁམས་ཡིན་ནའི་རེད། ལུས་ཀྱི་ཁམས་འདི་ལ་ཡིན་ནའི་ཚ་གྲང་གཉིས་ཀྱི་ཁྱད་པར་ཡོད་རེད། མི་ཁག་ཅིག་གཟུགས་པོ་ལ་ཨེ་ནི་དྲོད་ཁམས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་རེད། མི་ཁག་ཅིག་གི་གཟུགས་པོ་ལ་ཨེ་ནི་ཅིག་ས་ཆུའི་ནུས་པ་བསིལ་གྱི་ཁམས་འདི་ཤུགས་ཆེན་པོ་ཡོད་རེད། འོ་བསིལ་དྲོད་གཉིས་ཀྱི་ཁྱད་པར་གྱི་དབང་གིས་ཨེ་ནི་དེ་ཡོང་གི་ཡོད་རེད། འདི་རང་བྱུང་ཁོ་རང་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཡང་ཁག་ཅིག་ན་ཚ་གི་རྐྱེན་པས་ཡོང་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། འདི་ཤེས་པ་ཡིན་ན་ཨེ་ནི་གནས་ཚུལ་འདི་ཁྱེད་རང་གིས་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་རེད་ཞུ་ཡ་ཡིན་རེད་བ། ད་དང་པོ། རྣམ་པ་ཚོ་ངས་འདིའི་རྒྱབ་ལོགས་ལ་བཞག་པའི་པར་རིས་འདི་ལ་གཟིགས་དང་། ད་འདི་ནུབ་ཕྱོགས་ཀྱི་ཞོགས་ཟས་འམ་ཞོགས་ཇ་ཁག་རེད། ད་ནུབ་ཕྱོགས་ཀྱི་འདི་ལ་འགྲེལ་བརྗོད་ག་རེ་རྒྱབ་ཀྱི་ཡོད་རེད། ཨ་ནི་འདི་ལ་པྲོ་ཊིན་ཤུགས་ཆེན་པོ་ཞེ་པོ་ཡོད་རེད། ང་ཚོ་ལ་ག་དུས་ཡིན་ནའི་པྲོ་ཊིན་འདི་ཞེ་པོ་ཅིག་ཟ་དགོས་རེད་བཤད་བསྡད་ཀྱི་ཡོད་རེད། བདེན་པ་རེད། དགོས་ཀྱི་ཡོད་རེད། པྲོ་ཊིན་ཟེར་ན་ཁྱེད་རང་ཚོ་དྲ་རྒྱ་ནང་ལ་གཟིགས་དང་ག་རེ་ཆགས་ཀྱི་འདུག་པྲོ་ཊིན་གྱི་ཟས་དེ་ག་རེ་ཆགས་ཀྱི་འདུག་ཟས་མང་ང་ཨ་ནི་འཇུ་དཀའ་བ་དང་འཇིམ་པ་དང་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། རེད་པ། ང་ཚོ་ཡིན་ན་ས་དང་ཆུ་གི་ནུས་པ་ཤུགས་ཆེན་པོ་ཡོད་མཁན་གྱི་ཟས་རིགས་འདི་ཚོ་ཆགས་ཡོང་གི་ཡོད་རེད། ཨ་ནི་ཁ་ལག་འཇུ་དཀའ་བའི་ཁ་ལག་བཅུད་ཆེན་པོ་ཡོད་མཁན་འདི་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་ནུབ་ཕྱོགས་ཀྱི་ཨ་ནི་ཞོགས་ཀས་ཀྱི་སྐབས་ལ་ཨ་ནི་ཤིང་ཏོག་དང་། ད་ཆུ་མངར་མོ་དང་ཚོད་ལ་མ་ཚོད་ཟ་ཡ་དེ་ཁོང་ཚོ་ཞེ་པོ་ཅིག་དོ་སྣང་བྱེད་ཡོང་གི་རེད། རེད་པ། འདི་ཁོ་རང་ཚོ་ལ་གོམས་ཡོད་རེད། ཁོང་ཚོ་ལ་འདི་འདྲའི་གི་དཀའ་ངལ་དེ་ཉུང་ང་ཡོད་རེད། ན་འདི་འདྲའི་ཟས་པ་ཡིན་ན་ན་ཚ་འདི་ང་ཚོ་ལ་ཡོང་ཡག་གི་ན་ཚ་འདི་ཉུང་བ་ཡོད་རེད། འོ་ན་ང་ཚོ་གི་འདི་འདྲའི་ལ་རྒྱུན་དུ་སྦྱངས་པ་བྱས་པ་ཡིན་ན་ལྷག་པར་དུ་ཨ་ནི་ང་ཚོ་བོད་ལྟ་བུ་དང་རྒྱ་གར་ནས་སྐྱེ་རྒྱུ་དེ་འདྲའི་གི་འདི་འདྲའི་རིགས་མང་པོ་ཟས་པ་ཡིན་ན་འདི་ལ་ན་ཚ་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཨ་ནི་གཟུགས་པོའི་ནང་ལོགས་ལ་ཚད་ཟེར་ན་ཚ་ཟེར་མཁན་དེ་གཟུགས་པོའི་ནང་ང་ཚོ་ཡིན་ན་ཚད་ཅིག་དགོས་པ་རེད་པ། ཚད་དེ་ཡར་མར་འཕེལ་བ་དང་ཟད་པ་ཆགས་སོང་ན་འཁྲུག་པ་ཆགས་སོང་ན་ན་ཚ་ཟེར་མཁན་དེ་ཡོང་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ད་ཁྱེད་རང་ཚོ་ཁག་ཡོད་མ་རེད། ནུབ་ཕྱོགས་ཀྱི་ཨ་ནི་ཅིག་ཚན་རིག་ཟེར་ནའི་རེད། ཕར་མ་སི་ཀམ་པ་ནི་ཟེར་ནའི་རེད། སྨན་བཟོ་གྲྭ་ཟེར་ནའི་རེད། ཨ་ནི་ཅིག་ཚོང་པ་ཆེན་པོ་དེ་འདྲས་ཟེར་ནའི་རེད། འོ་དེ་འདྲས་ཀྱི་ཨ་ནི་ཅིག་ཁ་ལག་ཟས་སྤྱོད་ཕུཌ་གར་ཌེ་ནར་ཟ་སྟངས་བཏུང་སྟངས་བསླབ་མཁན་དེ་འདྲས་ལ་ཨ་ནི་ཁོང་ཚོས་དངུལ་སྤྲད་ནས་དེ་དེ་འདྲས་བྱེད་དེ་དེ་འདྲས་ལབ། ཨ་ནི་དེ་ཟས་པ་འདི་འདྲས་ཡོང་གི་རེད་ཟེར་ལབ་སོང་ད་ཨ་ནི་མི་མང་པོ་ལ་ན་ཚ་ཡོང་གི་རེད་ཟེར། ན་ཚ་བྱུང་སོང་ན་ཨ་ནི་ང་ཚོའི་སྨན་འགྲོ་གི་རེད། ང་ཚོ་ལ་ནད་པ་སླེབས་ཡོང་གི་རེད། ཁ་སི་ཊོ་མར་སླེབས་ཡོང་གི་རེད། སྐད་ཆ་འདི་བཤད་དགོས། ད་ཁོང་ཚོས་དངོས་སུ་འདི་བཤད་གི་མ་རེད་དེ། ཁོང་ཚོ་གི་ཚོང་གི་རྒྱབ་ལོགས་ཀྱི་ད་ཅིག་དམིགས་ཡུལ་ངོ་མ་དེ་འདི་རེད། དེ་འདྲ་སོང་ཙང་ཁོང་ཚོས་ང་ཚོའི་ཀླད་པ་དེ་ཨིན་ཇིའི་སྐད་ནང་སོང་ནས་བྷི་རེན་ཝ་ཤི་བྱེད་ཀྱི་ཡོད་རེད། རེད་པ། ང་རང་ཚོ་ཚན་རིག་ཟེར་དུས་ཙང་ནས་ཞེ་པོ་ཅིག་ཡང་དག་པ་ཅིག་དང་སངས་རྒྱས་ཀྱི་གསུང་ནང་བཞིན་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་འདུག་འདི་བརྒྱ་ཆ་100་ནས་100་ནོར་བསྡད་པ་རེད། ཚན་རིག་བརྒྱ་ཆ་50་ཨ་ནི་ཡང་དག་པ་རེད། བརྒྱ་ཆ་50་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཚོང་གི་ལྟ་བ་རེད་ཁོང་ཚོ། གང་ལྟར་ཡང་ཚན་རིག་གིས་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་གི་ཨ་ནི་ཅིག་སྡུག་བདེན་གྱི་ཕུང་པོ་འདི་ང་རང་ཚོ་མི་འདི་འགྲོ་བ་མི་འདི་ཁོང་ཚོ་གི་ཨ་ནི་མི་གི་སྨན་བཅོས་ཀྱི་བརྒྱུད་རིམ་དང་འདི་འདྲའི་སྒང་ལ་མི་གི་རིན་ཐང་ཆེ་ནས་བྱེད་ཀྱི་ཡོད་རེད་ཟེར་ན་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། འདི་ཁོང་ཚོས་ག་རེ་ཅིག་བྱེད་པ་རེད། ཁོང་ཚོ་གི་དངོས་ཟོག་ཅིག་ལ་ངོས་འཛིན་བྱས་ནས་ང་ཚོ་ལ་སྐད་ཆ་བཤད་ཡོད་རེད། སྨན་བཅོས་བྱེད་ཀྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། འདི་རེད། ད་འདི་འདྲ་སོང་ཙང་ད་འཕྲོས་བཤད་ཞེ་དྲག་མ་དགོས་པའི་ཐོག་ནས་ད་ཁྱེད་རང་ཚོ་ངའི་འདིའི་རྒྱབ་ལོགས་ལ་ཡོད་པའི་པར་འདི་ལ་ཁྱེད་རང་ཚོ་མཐོང་གི་རེད། འདི་རེད། ཞོགས་ཇ་མང་ང་། དེ་འདྲ་སོང་ཙང་ནུབ་ཕྱོགས་ཀྱི་ཞོགས་ཇ་འདི་ཚོས་ཀྱི་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། ཨེ་ནི་ཅིག་ཤ་མདོག་ལེགས་པོ་ཆགས་ཡ། མཆིན་པ་ལ་སོགས་པ་ཁྲག་གི་མཁྲིས་པའི་ན་ཚ་དེ་ཚོ་ཉུང་རུ་འགྲོ་ཡ། ཨེ་ནི་ཅིག་གྲུམ་བུའི་ན་ཚ་ཉུང་རུ་འགྲོ་ཡ། ཨེ་ནི་ཅིག་ཁྲག་ནད་ཀྱི་རིགས་ཉུང་རུ་འགྲོ་ཡ། དེ་འདྲའི་ལ་སོགས་པ་གི་དགེ་མཚན་ཡོད་རེད། རེད་པ། ཨེ་ནི་འོ་ན་གནོད་པ་ག་རེ་ཡོད་རེད་ཟེར་བ། གནོད་པ་ག་རེ་ཡོད་རེད། གནོད་པ་འདི་ག་རེ་ཟེར་ན། དཔེར་ན་ནུབ་ཕྱོགས་ཀྱི་ཞོགས་ཟས་འདིའི་རིགས་དུས་རྟག་ཏུ་ཟས་པ་ཡིན་ན། ད་ཁྱེད་རང་ཚོ་ཧ་གོ་གོ་རེད། ད་ང་ཚོར་འདིར་ཡོང་མཁན་མང་པོ་ཞིག་ཡོད་རེད། ངས་ཁོང་ཚོ་འདི་ལབ་དུས་ད་ག་རང་རེད་ཤག་ཟེར་གྱི་རེད། དེ་འདྲ་སོང་ཙང་ངས་ད་ག་ཟེར་ནས་མ་བཤད་གོ། རྨོངས་འཆར་དངོས་ཡོད་ཀྱི་གནས་ཚུལ་སྒང་ནས་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་གནོད་པའི་ཆ་དེ་ག་རེ། གྲང་གཤིས་ཀྱི་ན་ཚ་ཚང་མ་ལངས་ཡོང་གི་རེད། ད་གྲང་གཤིས་ཀྱི་ན་ཚ་ཟེར་དུས་འདི་ནང་ལ་ཁྱབ་ཆེན་པོ་ཞེ་པོ་རེད། དཔེར་ན་ཡ་མ་དེ་ཡང་གྲང་གཤིས་ནང་ལ་ཚུད་ཀྱི་ཡོད་རེད། ཡ་མ་ཡང་ཨ་ནི་ལྒང་པའི་རྨེན་བུ་སྦོས་དེ་ཡ་ཅིག་འདུག Prostate enlarge, prostate cancer, prostate swelling ཟེར་ཅིག་འདུག་ལྒང་པའི་རྨེན་བུ་སྐྲངས་དེ་ཡ། ལྒང་པའི་རྨེན་བུ་རྒྱས་ཡ། ལྒང་པའི་རྨེན་བུ་ལ་གཉན་ཁ་རྒྱག་དེ་ཚོ་ཚང་མ་གྲང་གཤིས་དང་འབྲེལ་བ་ཡོད་རེད། དེ་ག་ནང་བཞིན་གཅིན་པ་ཡང་ཡང་ཡང་བྲོ་ཅིག་འདུག Urine frequency འོ་འདི་ཡང་གྲང་གཤིས་ན་ཚ་དང་འབྲེལ་བ་ཡོད་རེད། ཨེ་ནི་ཟ་ཁུ་གཅིན་སྙི་ན་ཚ་དེ་ཡང་གྲང་གཤིས་ན་ཚ་དང་འབྲེལ་བ་ཡོད་རེད་ལབ་པ་ཡིན་ན་མ་འགྲིག་པ་རྩ་བ་རང་ནས་བསྡད་ཡོད། ཨེ་ནི་རླུང་གི་ན་ཚ་དེ་ཡང་གྲང་གཤིས་ན་ཚ་དང་འབྲེལ་བ་ཡོད་རེད་ཟེར་ན་མ་འགྲིག་པ་རྐྱང་། དེ་འདྲ་སོང་ཙང་གཉིད་མ་ཁུག་པའི་ནད། ཨེ་ནི་ཅིག་སེམས་རང་ཚོད་མ་ཟིན་པའི་ནད། ཨེ་ནི་ཅིག་གང་ལྟར་རླུང་དང་བད་ཀན་གཉིས་ཀྱི་ན་ཚ་མང་ང་ཅིག་ཕྱི་རྒྱལ་གྱི་ཞོགས་ཟས་ཀྱི་དེ་ཚོས་ཡོང་། ཨེ་ནི་དབུགས་བསགས་ཀྱི་ན་ཚ་ལ་སོགས་པ། འོ་དེ་འདྲའི་རིགས་ཡོང་ཡག་གི་ཨེ་ནི་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་གནོད་པའི་ཆ་དེ་ཕྱི་རྒྱལ་གྱི་ཞོགས་ཇའམ་ཞོགས་ཟས་དེའི་རིགས་རྗེན་པ་གི་རིགས་དེ་ཚོ་དང་ཨེ་ནི་ཞོགས་ཀས་ན་གང་སོ་ཆུ་གི་ཤིང་ཏོག་གི་ཁུ་བ་ཤིང་ཁུ་ཨ་མོ་དེ་ཚོ་བཏུང་སོང་ན་འོ་དེའི་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ། ལྷག་པར་དུ་ཁྱེད་རང་ཚོ་ནུབ་ཕྱོགས་སྒང་ལ་བསྡད་མཁན་བོད་པ་ཁྱེད་རང་ཚོ་ད་སྤུ་གུ་ཚོ་ལ་ཞོགས་ཀས་ནས་ཆུ་མངར་མོ་དང་ཨེ་ནི་ཤིང་ཏོག་སྤྲད་སོང་ན་སྤུ་གུ་གི་སྣ་ཁུང་དེ་ཚང་མ་འགག་ནས་དཀའ་ངལ་ལུང་པ་གང་འཕྲད་ཡོང་གི་རེད། འོ་དེ་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ད་འོ་ན། བོད་དང་རྒྱ་གར་གྱི་ཞོགས་ཇའམ་ཞོགས་ཟས་ཀྱི་ཕན་གནོད་ག་རེ་ཡོད་རེད་པས། དངོས་པོ་ག་འདྲས་ཅིག་བསྟེན་པ་ཡིན་ནའི་ཕན་པའི་ཆ་དང་གནོད་པའི་ཆ་དེ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། ཁོ་རང་བཞིན་གྱིས་ཡོང་གི་ཡོད་རེད། འདི་དངོས་པོའི་ཆོས་ཉིད་རེད། ད་ཡིན་ནའི་ཁོ་བསྟེན་ཚུལ་ཤེས་པ་ཡིན་ན་ཨེ་ནི་དུས་རྟག་ཏུ་ཕན་པའི་ཆ་རེད། བསྟེན་ཚུལ་མ་ཤེས་པ་ནི་ཕན་གནོད་གཉིས་ཟུང་དུ་འབྲེལ་ནས་ཡོང་གི་ཡོད་རེད། དེ་ཡང་ཤེས་དགོས་ཀྱི་ཡོད་རེད། ད་འོ་ན་བོད་དང་རྒྱ་གར་གྱི་ཞོགས་ཟས་འམ་ཞོགས་ཇ་གི་ཕན་གནོད། བོད་དང་རྒྱ་གར་གྱི་ཞོགས་ཇའམ་ཞོགས་ཟས་འདི་རེད། རྒྱབ་ལོགས་ལ་རྣམ་པ་ཚོ་མཆོད་ཨ། འོ་འདི་རེད། ང་རང་ཚོ་བོད་ཀྱི་ཞོགས་ཟས་འདི་རེད། རྒྱ་གར་གྱི་ཞོགས་ཇ་འདི་རེད་ད། རེད་པ། ད་འོ་ན་ཨེ་ནི་འདི་གིས་ང་ཚོ་ལ་ཕན་པའི་ཆ་ག་རེ་ཡོད་རེད་ལབ་ཡིན་ན། ཨེ་ནི་འདིའི་རིགས་ཀྱི་གྲང་བའི་ན་ཚའི་རིགས་དེ་ཚོ་ཨེ་ནི་ཅིག་ཡོང་ཡག་དེ་ཉུང་ང་ཡོད་རེད། སྔོན་འགོག་བྱེད་ཐུབ་ཀྱི་རེད། ཨེ་ནི་ད་ག་ནང་བཞིན་ཡ་མ་ལ་སོགས་པ་དེ་ཚོ་ཡང་སྔོན་འགོག་བྱེད་ཐུབ་ཀྱི་རེད། ཨེ་ནི་ལྒང་པའི་རྨེན་བུ། འོ་ད་ཅིག་འདི་prostate enlarge, prostate swelling, prostate cancer ལ་སོགས་པ་དེ་ཚོའི་གྲངས་དེ་ཚོའི་ག་ལ་གང་འཚམ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད། ཨེ་ནི་ཟ་ཁུ་གཅིན་སྙི་ན་ཚ་ལས་ག་ལ་གང་འཚམ་སྔོན་འགོག་བྱེད་ཐུབ་ཀྱི་རེད། ཨེ་ནི་རླུང་གི་ན་ཚ་ལས་སྔོན་འགོག་བྱེད་ཐུབ་ཀྱི་རེད། ད་ཅིག་རྒྱ་གར་དང་བོད་ཀྱི་ཞོགས་ཇ་དེ་ཚོ་ལ་དོ་སྣང་བྱས་པ་ཡིན་ན་ན་ཚ་དེ་ཚོ་ལ་སྔོན་འགོག་བྱེད་ཐུབ་ཀྱི་རེད། ད་འོ་ན་ཡང་བོད་དང་རྒྱ་གར་གྱི་ཞོགས་ཇ་དེ་ཡག་ག་རྐྱང་རྐྱང་རེད་ཟེར་ན་མ་རེད། འདི་ལ་ཡང་ཕན་གནོད་ཆ་གཉིས་ཀ་ཡོད་རེད། འོ་ན་ག་རེ། ད་གནོད་པའི་ཆ་དེ་ག་རེ། ཤ་མདོག་གཙང་མ་མ་ཡོང་ཡག་གི་ཨེ་ནི་གནོད་པའི་ཆ། པགས་པ་ལ་ན་ཚ་ཡོང་ཡག་གི་གནོད་པའི་ཆ། མཆིན་པ་གི་ན་ཚ་སྣ་མིན་སྣ་ཚོགས། ཐ་ན་མཆིན་ནད་དུག་ཐམ་མམ་ཧེ་པ་ཊའི་ཊིས། ཨེ་ནི་དུས་སང་མཆིན་པ་རྒྱས་པ། མཆིན་པ་ལ་ཚི་ལུ་སྐྱེས་ཤག་ཟེར་ཡག་ལ་སོགས་པ། དེ་ཚོ་གི་ཡོང་ཡག་གི་གནོད་པའི་ཆ། ཨ་ནི་ཁྲག་ལ་ཞག་རྩི་ཡོང་ཡག་གི་གནོད་པའི་ཆ། ཨ་ནི་སྙིང་འགག་ཡག་སྙིང་རྩ་འགག་ཡག་སྙིང་གི་ནང་ལོགས་ལ་ཚི་ལུ་རྒྱས་ཡག་སྙིང་གི་རྩ་འགག་ཡག་ལ་སོགས་པ་འདི་འདྲའི་གི་གནོད་པའི་ཆ། ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ཡོང་ཡག་གི་གནོད་པའི་ཆ། ཨ་ནི་གྲུམ་བུ་གི་ན་ཚ་ཡོང་ཡག་གི་གནོད་པའི་ཆ། འོ་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚང་མ་ངས་ཞུ་ཐུབ་མ་རེད། ད་སྤྱི་ཚོགས་ནང་ལ་སྤྱི་ཡོངས་ཀྱི་དཀའ་ངལ་འཕྲད་པ་འདི་བཤད་ཐུབ་ན་ཡག་པོ་རེད་པ། དེ་འདྲ་སོང་ཙང་ཕན་པ་དང་གནོད་པ་དེ་ཆ་ཚང་ལ་ཡོད་རེད་དོ། དེ་འདྲ་སོང་ཙང་འདི་རྣམ་པ་ཚོ་སེམས་ལ་བཞག་དགོས་ཡ་དེ་གཅིག་ཆགས་ཡོད་རེད། ད་ངས་ཁྱེད་རང་ཚོ་ལ་ངོ་མ་སློབ་སྟོན་བྱེད་ཡ་དེ་ག་རེ་རེད་ཟེར་ན། ད་ལྟ་གོང་དེ་ཁྱེད་རང་ཚོ་ངས་གསལ་བཤད་བྱས་པ་རེད། ད་དངོས་གནས་ཀྱི་སློབ་སྟོན་བྱེད་ཡ་དེ་ག་རེ་རེད་ཞུས་པ་ཡིན་ན་འདི་རེད། ཨེ་ནི་ཅིག་ནུབ་ཕྱོགས་དང་འཕགས་བོད་གཉིས་ཀྱི་ཞོགས་ཇ་ཨེ་ནི་ཚང་མ་མཉམ་རུབ་ཀྱིས་བྱས་ནས་ཟུང་དུ་འབྲེལ་ནས་ད་ཟུང་འབྲེལ་གྱིས་ཟ་ཐུབ་པ་ཡིན་ན། ཨེ་ནི་ངས་གོང་ལ་བཤད་སོང་། ཟ་ཚུལ་ཤེས་པ་ཡིན་ན་ན་ཚ་མེད་པ་ཆགས་ཀྱི་རེད། འོ་དེ་ནི་ཁྱེད་རང་ཚོ་ནད་ལས་ཐར་འགྲོ་གི་རེད། རེད་པ། དེ་སོང་ན་ད་འོ་ན་འཕགས་བོད་དང་ནུབ་ཕྱོགས་ཀྱི་ཨེ་ནི་ཞོགས་ཇའམ་ཞོགས་ཟས་དེ་ཟུང་འབྲེལ་ག་འདྲས་ཟ་དགོས་རེད་པས་ཟེར་བ་དྲི་བ་འདི་རེད། ད་ངས་འདི་ཁྱེད་རང་ཚོར་གསལ་པོ་ཞེ་པོ་ཅིག་བཤད། ད་ནུབ་ཕྱོགས་ཀྱི་ཟས་རིགས་འདི་བདུན་ཕྲག་གཅིག་ལ་ཐེངས་གཅིག་ཙམ་ཟ། རེད་པ། ཐེངས་གཅིག་མང་ན་ཐེངས་གཉིས། རེད་པ། ད་རེས་གཟའ་ཟླ་བ་ལ་གཅིག་ཟས་ཡོད་ན་རྗེས་མ་གཟའ་པ་སངས་ལ་གཅིག་ཟ། འོ་དེ་འདྲས་ཉི་མ་གཉིས་གསུམ་ཙམ་བར་དུ་ལ་ཚར་གཅིག་གཅིག་ཙམ་ཟ་བཞག་ན། འགྲིག་གི་ཡོད་རེད། སྐྱོན་གང་བྱེད་ཀྱི་མ་རེད། དགོས་ཀྱི་ཡོད་རེད། ནུབ་ཕྱོགས་འདི་ལས་ཡོན་ཏན་ཡོད་རེད། འཕགས་བོད་དང་བོད་ཀྱི་ཟས་རིགས་འདི་ཚོ་ལས་ཡོན་ཏན་ཡོད། ཡོན་ཏན་ཆ་ཚང་ཡོད་རེད། འདི་གི་གནོད་པའི་ཆ་དེ་ང་ཚོ་སྤང་དགོས་ཀྱི་ཡོད་རེད། མང་དྲགས་ན་གནོད་ཀྱི་རེད། ཉུང་དྲགས་ན་ཟད་འགྲོ་གི་རེད། དེ་འདྲ་སོང་ཙང་ད་ནུབ་ཕྱོགས་ཀྱི་ཟས་རིགས་འདིའི་རིགས་དེ་ཞོགས་པ་ལ་བདུན་ཕྲག་ལ་ཚར་གཅིག་ཟས། གཅིག་མང་ན་གཉིས། ཨེ་ནི་གཞན་ང་རང་ཚོ་རྒྱ་གར་གྱི་ཟས་རིགས། རྒྱ་གར་གྱི་ཞོགས་ཇ་དང་བོད་ཀྱི་ཞོགས་ཇ་དེ་ཚོ་ཨེ་ནི་གཉིས་གཉིས་བྱས་ནས་དྲུག་ཆགས་སོང་། བདུན་འདུག་ཟ་ཤ་དང་། སྐབས་རེ་སྐབས་རེ་སྤགས་ཟ། སྐབས་རེ་སྐབས་རེ་སྣུམ་བྲག་ཕ་ལི་ཟ། སྐབས་རེ་སྐབས་རེ་རྡོ་ཟངས་དང་དེ་འདྲའི་ཟ། པན་ཀེག་ཟ། ད་སྣ་མིན་སྣ་ཚོགས་བྱུང་དོ། འོ་འདི་འདྲས་ཟེར། ཨེ་ནི་དེའི་མཉམ་དུ་ཨེ་ནི་སྐབས་རེ་སྒོ་ང་ཟ་ཡ་དང་། སྐབས་རེ་ཡང་ཤིང་ཏོག་ཁེ་འདྲ་ཟ་ཡ་དང་། སྐབས་རེ་བ་དམ་ཁེ་འདྲ་ཟ་ཡ་དང་། ད་སྣ་མིན་སྣ་ཚོགས་བྱུང་ར། འོ་འདི་སྐབས་རེ་སྐབས་རེ་ཨ་ལུ་ཟ་ཡ་དང་། ད་ག་རེ་ཟ་ནའི་འགྲིག་ནི། སྐབས་རེ་སྐབས་རེ་ཕྱི་ལོགས་ལ་ཟ་ཡ། འདི་བྱས་པ་ཡིན་ན་ཨེ་ནི་ཁྱེད་རང་ལ་གཟུགས་པོའི་ནང་ལོགས་ལ་མ་གནོད་པ། ཁྱེད་རང་ཁ་ལག་དེ་ཞིམ་པ། འགྲོ་སོང་དེ་སྙོམས་པ། འོ་འདི་ཡོད། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚོ་གིས་གནས་ཚུལ་འདི་ཡག་པོ་ཅིག་རྟོགས་ཐུབ་པ་ཡིན་ན་ཨེ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ད་ང་ཚོ་གི་དཀའ་ངལ་ཆེ་ཤོས། སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་ནུབ་ཕྱོགས་ཀྱི་སྨན་པ་ཡིན་ནའི་རེད། ཁ་ལག་གི་ཨེ་ནི་ཅིག་ལམ་སྟོན་བྱེད་མཁན་ཡིན་པ་ཡིན་ནའི་རེད། མང་པོ་ཅིག་གིས་ང་ཚོ་གི་གཟུགས་པོ་འདི་མི་ལུས་རིན་ཆེན་ཟེར་མཁན་ཅིག་ལ་བརྩི་གི་མ་རེད་ད། ནུབ་ཕྱོགས་ཀྱིས་ང་ཚོ་ལ་མི་ལུས་རིན་ཆེན་ཟེར་བརྩི་གི་མ་རེད་ད། ཁོ་ཚོའི་ཁ་ལ་ཐ་སྙད་ཡོད་མ་རེད། ང་ཚོ་གི་གཟུགས་པོ་འདི་དངོས་ཟོག་ཚོང་རྒྱག་ཡག་གི་རྒྱུ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་འདྲ་སོང་ཙང་ནུབ་ཕྱོགས་ཀྱི་བཤད་བཞག་པ་ཚང་མ་ཉན་ན་སྐྱོན་ཡོད་རེད། གཟུགས་པོའི་ནང་ལོགས་ལ་པྲོ་ཊིན་ཟེར་ཡག་དང་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་དགོས་ཀྱི་ཡོད་རེད། འདི་ཟ་ཚད་དང་ལྡན་པ་ཅིག་ཟས། ཨ་ནི་ཉིན་གུང་ཟ་གི་ཡོད་རེད་བ། ཉིན་གུང་ཤིང་ཏོག་དང་དེ་ཚོ་ཉིན་གུང་ཟས། ཨ་ནི་དགོང་དག་ཁ་ལག་དེ་ནམ་རྒྱུན་ནང་བཞིན་ཟས། ད་ཉིན་གུང་དང་དགོང་དག་ཁ་ལག་དེ་ངས་རིམ་པས་དེ་ནས་མར་ཡོང་གི་ཡིན། འོ་འདི་དང་པོ་ཞོགས་ཇ་འདིའི་ཐོག་ལ་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་བློ་རྩེ་སྒྲིམ་དགོས་ཀྱི་འདུག་མ་གཏོགས། ནུབ་ཕྱོགས་ནང་ལ་བསྡད་མཁན་ད་ང་གི་ནད་པ་མང་པོ་ཞེ་པོ་ཡོད་རེད། རྒྱ་གར་ཡོད་རེད། དབྱིན་ཇི་ཡོད་རེད། བོད་པ་དང་ཨ་ཅང་ཅང་རེད་བ། ཨ་ནི་འབྲུག་པ་ཡོད་རེད། ཨ་ནི་ཅིག་བལ་ཡུལ་ཕྱོགས་ནས་དང་ཤར་པ་དང་དེ་འདྲའི་མང་པོ་ཡོད་རེད། ལ་དྭགས་མི་ཡོད་རེད། ཁོང་ཚོ་ལ་དཀའ་ངལ་ཚང་མ། སྤུ་གུ་དང་མི་རྒན་པ་ཚང་མ་ལ་དཀའ་ངལ་ཚང་མ་ག་རེ་ཡོང་དུས་གྲང་ཤིང་ན་ཚ། ངས་ཁོང་ཚོ་ལ་སྐད་ཆ་དྲིས། ཞོགས་ཀས་ཞོགས་ཇ་ག་རེ་ཟ་གི་ཡོད་ཟེར། ཚང་མ་ད་ག་རང་རེད། ད་ང་ཚོ་འདི་རྒྱ་གར་བསྡད་མཁན་ཁོང་ཚོ་ཡིན་ནའི་མང་པོ་ཅིག་གིས་འདི་ཟ་གི་འདུག་དཔེ་དཀའ་ངལ་འཕྲད་རེད། ལྷག་པར་དུ་སྤུ་གུ་ཆུང་བ་ཚོ་ལ་འདི་འདྲའི་སྤྲད་པ་ནི། ཞོགས་ཀས་ནས་འདི་འདྲའི་སྤྲད་པ་ཡིན་ན། ད་ལྟ་ཡ་མ་གི་ན་ཚ་དང་པགས་པའི་ན་ཚ་ཡོང་ཡག་གི་དཀའ་ངལ་ཅིག་དབུགས་སངས་ན་ཚ་ཡོང་ཡག་གི་དཀའ་ངལ་ཅིག་འཕྲད་ཡོང་གི་རེད། མ་འོངས་པ་ལ་ལོ་ཡར་ཙམ་སླེབས་ཡོང་དུས་ཙ་ནས་མི་དེའི་རིགས་འདི་གས་ལ་ཨ་ནི་གཅིན་པ་སྟངས་འཛིན་མ་ཐུབ་པའི། གཅིན་པ་མ་འཚོགས་ཡག་དང་ཆབ་ཆེན་ཟིན་མ་ཐུབ་པའི་དཀའ་ངལ་འཕྲད་ཡོང་གི་རེད། ད་འདི་ཡིན་དང་མིན་ཁྱེད་རང་ཚོ་གི་ནུབ་ཕྱོགས་ནང་ལ་བསྡད་མཁན་གྱི་ཨ་ནི་ཅིག་ནརསི་སྨན་ཞབས་དང་ཨ་ནི་རྒན་འཁོགས་ཚོ་ལ་ཞབས་ཕྱི་ཞུ་མཁན་ཁྱེད་རང་ཚོ་གི་ལྟ་དང་རོགས་པ་བྱེད་མཁན་ཚོ། དེ་ནས་ཕར་གི་ཁྱེད་རང་ཚོ་ནུབ་ཕྱོགས་ནང་ལ་བསྡད་མཁན་གྱི་རྒན་པ་99%ཙམ་ཅིག་གིས་ཕལ་ཆེར་ང་རང་ཚོ་ཡིན་ན་ཆུ་གདན། སྤུ་གུ་ཆུང་ཆུང་ལ་གྱོན་ཡག་གི་ཆུ་གདན་ཟེར་གི་རེད་པ། ཌའི་པར། ཌའི་པར་གྱོན་གི་ཡོད་རེད། ང་རང་ཚོ་དེ་ནས་ཚོ་བོད་དང་རྒྱ་གར་ལ་བསྡད་མཁན་གྱི་བོད་པ་ཚོ་ལ་ལྟ་དང་། 95%གིས་གྱོན་གི་མ་རེད། ད་རེ་ད་རེ་ཟུང་ནད་པ་ན་ཚ་གི་རྐྱེན་པས་དེ་འདྲའི་གྱོན་མཁན་ཡོད་རེད། འོ་འདི་འདྲ་སོང་ཙང་མ་འོངས་པ་ལ་ཁྱེད་རང་ཚོ་སྤུ་གུ་འདི་དང་ཁྱེད་རང་ཨ་ནི་གཅིན་པ་མ་འཚོགས་མཁན་ཅིག་ཡོང་སྙིང་འདོད་ཀྱི་འདུག་ན། ད་ནུབ་ཕྱོགས་ཀྱི་ཁ་ལག་ཟ་བཞག་ཤོག་དུས་རྟག་ཏུ་ཟ་བཞག་ཤོག་ངས་ནུབ་ཕྱོགས་ཁ་ལག་མ་ཟ་ཟེར་གི་ཡོད་མ་རེད། ངས་ནུབ་ཕྱོགས་ཁ་ལག་ཟ། བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཟ། ཨ་ནི་རྒྱ་གར་གྱི་ཞོགས་ཇ་ཟ། བོད་པའི་ཞོགས་ཇ་ཟ། ཨ་ནི་འཛོམས་པོ་ཆགས་ཡོད་རེད། རེད་པ། འོ་དེ་རེད། ང་གི་སྨན་པ་ཅིག་རེད། གནས་ལུགས་ཤེས་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ངས་ཏོག་ཙམ་ད་ང་ལ་འགན་ཆེ་ཞིག་ངས་འཁྱེར་གྱི་ཡོད་རེད། གཞན་དག་སྨན་པ་གིས་འཁྱེར་གྱི་ཡོད་ན་མེད་ན་ངས་ཧ་གོ་མ་སོང་། རེད་པ། དེ་འདྲ་སོང་ཙང་མིའི་སྡུག་བསྔལ་ཟེར་ཡ་དེ་ངས་ཤེས་པ་སོང་ཙང་ངས་བཤད་ཀྱི་ཡོད་རེད། ཨ་ནི་ང་རང་ཡང་འཚོ་རྟེན་བྱེད་ཡག་གི་དངུལ་དེ་ཨ་ནི་མི་གི་ཨ་ཅེ་འུ་ཐུག་གི་ཨ་ནི་ཅིག་དངུལ་དེ་ངས་ཟ་གི་ཡོད་པ་སོང་ཙང་། ད་ངས་ཞར་དང་ཞོར་ལ་ཁོ་ཚོ་ལ་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་ཅིག་ཐོགས་པ་ཡིན་ན། ཨ་ནི་ངའི་དངུལ་དེ་ཡང་ཟས་པ་དེ་ཡང་འཇུ་བདེ་པོ་ཆགས་འགྲོ་གི་ར། འོ་འདི་འདྲའི་ཅིག་བསམ་བློ་བཏང་ནས་ངས་བཤད་ཀྱི་ཡོད་རེད། རེད་པ། འདི་རྣམ་པ་ཚོ་གིས་ནི་དཔྱད་པ་གནང་ཤོག་ཞུ་ཡ་ཡིན། ལགས་སོ། ཨ་ནི་ཡང་མཇལ་ཡོང་།